ཨ་ནི་རྣམ་པ་ཚོ་ཚང་མ་ལ་དེ་ང་རང་ཚོ་འདི་ལ་བཀའ་བརྒྱུད་ཀྱི་ཆོས་ཚོགས་ཊོ་རོན་ཊོ་ས་གནས་འདི་གཡས་སུ་ཡོད་པའི་ཨ་ནི་ཆོས་ཚོགས་ལ་དེ་རིང་མངའ་རིས་ཀྱི་དར་ཆེན་བཙུགས་པ་ཡིན། ཨ་ནི་དེ་རིང་ང་ཚོ་ས་ག་ཟླ་བའི་ཚེས་15་དེ་རེད། ཨ་ནི་འདི་སྤྱིར་བཏང་བྱས་པ་ཡིན་ན་ང་རང་ཚོ་ནང་པ་སངས་རྒྱས་པའི་གི་ཨ་ནི་ལུགས་ལ་ཨ་ནི་དུས་ཆེན་ཁག་གནད་འགག་ཆེ་ཤོས་ང་རང་ཚོ་བཞི་ཡོད་རེད། ད་སྟོན་པ་བཅོམ་ལྡན་འདས་ཀྱི་ད་ཨ་ནི་འདིའི་ནང་ནས་ཀྱང་ས་ག་ཟླ་བ་དེ་ག་རེ་རེད་ཟེར་ན། ཐོག་མར་ཨ་ནི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོའི་ཨ་ནི་སྐུ་བལྟམས་པའི་དུས་ཆེན་ཐོག་མར། བར་དུ་ཨ་ནི་སངས་རྒྱས་པའི་དུས་ཆེན། ཨ་ནི་ཐ་མར་ཨ་ནི་སྐུ་མྱ་ངན་ལས་འདས་པའི་དུས་ཆེན་ཁྱད་པར་ཅན་ཅིག་ཨ་ནི་ས་ག་ཟླ་བའི་དུས་ལ་ཆགས་པ་རེད། བོད་ཟླ་བཞི་པའི་ནང་ལ། འདི་ད་ང་རང་ཚོ་ནང་པའི་ཚང་མས་ཀྱིས་ད་བརྩི་འཇོག་བྱེད་པ་རེད། ད་ཐེག་པ་ཆེ་ཆུང་ཐེག་པ་ཆེ་ཆུང་གསུངས་པ་ཡིན་ན་དེ་བརྩི་གི་ཡོད་རེད། ད་དེ་ལྷག་པར་དུ་ང་རང་ཚོ་གངས་ཅན་པའི་ཁ་བ་གངས་ཅན་པ་དེ་མདོ་སྔགས་དང་བཅས་པའི་གི་ཨ་ནི་དེ་འདྲས་ཀྱི་ཨ་ནི་ང་རང་ཚོ་ལ་ཨ་ནི་ཆོས་བརྒྱུད་ཀྱི་ཨ་ནི་སྔོན་གྱི་སློབ་དཔོན་ཚོ་གི་བཟང་པོ་ཡིན་བསམ་པ་ལ་དམིགས་བསལ་གྱི་ང་རང་ཚོ་ནང་པ་ད་ང་རང་ད་འདི་བོད་ཀྱི་རིས་སུ་མ་ཆད་པའི་ཚང་མས་ཀྱིས་བརྩི་གི་ཡོད་རེད། བྱས་ཙང་འདི་འདྲ་བསམ་པ་ལ་ང་རང་ཚོ་མངའ་རིས་དར་ཆེན་འདི་ཨ་ནི་ས་གནས་ཊོ་རོན་ཊོ་ལ་ཚེས་པ་15འི་སྔོན་ལ་ཨ་ནི་སྲུང་བརྩི་ཞུ་གི་ཡོད་རེད། དེ་འདི་སྔོན་མའི་ལོ་རྒྱུས་ནས་དེ་འདྲ་རེད་འདུག་ད་མངའ་རིས་ཀྱི་ལོ་རྒྱུས་བཤད་པ་ཡིན་ན་ཨ་ནི་ད་བཤད་སྲོལ་མང་པོ་ཡོད་རེད། ཨ་ནི་ང་དེ་འདྲའི་ལོ་རྒྱུས་སྨྲ་བ་མེད། ཡིན་ན་ཡང་ད་ཚིག་གཅིག་གཉིས་ཞུས་པ་ཡིན་ན་གཙོ་བོ་གལ་ཆེ་ཤོས་དེ་ཨ་ནི་ད་མངའ་རིས་དར་ཆེན་འདི་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཨ་ནི་གཞན་ཡང་ཨ་ནི་རིས་སུ་མ་ཆད་པའི་གི་བླ་ཆེན་གྱི་ཨ་ནི་བསྟན་འཛིན་སྐྱེས་བུ་དམ་པ་རྣམས་ཨ་ནི་སྐུ་ཚེ་ཞབས་པད་ཨ་ནི་ང་རང་ཚོའི་གི་ད་བོད་ཀྱི་གངས་ཅན་ལྗོངས་ཀྱི་ད་ཨ་ནི་ཆོས་བརྒྱུད་ཆེན་པོ་ལྔ་དང་བཅས་པའི་གཡུང་དྲུང་ལྔ་དང་བཅས་པའི་གི་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཨ་ནི་ཐུགས་ཀྱི་བཞེད་དོན་འབད་མེད་ལྷུན་གྱིས་གྲུབ་པ་ལ་ཨ་ནི་ང་རང་ཚོ་གསོལ་བ་སྨོན་ལམ་བཏབ་པ། ང་ཚོ་ཡང་བླ་མ་ལ་ཡང་གསོལ་བ་བཏབ། བླ་མ་ལ་ཡང་སྨོན་ལམ། བླ་མ་ལ་ཡང་སྐྱབས་འཇུག་གནང་། བླ་མ་ལ་ཡང་ཨ་ནི་གསོལ་བ་འདེབས་པ་ཡིན་ན་ཚང་མ་འགྲུབ་ཀྱི་ཡོད་རེད། གཙོ་བོ་ད་ང་རང་ཚོ་གི་ད་གཙོ་བོ་ད་གཞུང་ཆེན་ནང་ལ་ཨ་ནི་གཙོ་བོ་བླ་མ་དེ་དཔེ་མ་སྲིད་གལ་ཆེན་པོ་བརྩི་གི་ཡོད་རེད། བླ་མ་ལ་གསོལ་བ་བཏབ་པ་ཡིན་ན་བླ་མ་འདི་ང་རང་ཚོ་ཚང་མས་ཀྱི་ཨ་ནི་འགྲུབ་ཀྱི་ཡོད་རེད་གསུངས་པ་རེད། བླ་མ་ལྷག་ལ་སངས་རྒྱས་ལ་ལྷག་བླ་མ་ཡོད་པའི་རྒྱུ་མཚན་དེ་སྔགས་འཁོར་ལོ་རྒྱུ་མཚན་དེ་ལ་ཐུག་གི་ཡོད་རེད། བྱས་བླ་མ་དེ་ཨ་ནི་སངས་རྒྱས་ལ་ཨ་ནི་བཀའ་དྲིན་ཆེ་བའི་རྒྱུ་མཚན་དེ་འདི་རེད། དེ་ཡིན་དུས་བསམ་པ་ལ་ཨ་ནི་ད་ཆོས་སྤྱོད་ཀྱི་བྱ་བ་ཡིན་དུས་བསམ་པ་ལ་ཨ་ནི་གཙོ་བོ་ད་ང་རང་ཚོ་བོད་ཀྱི་རྩ་དོན་གྱི་སྒྲུབ་པའི་ཆེད་དུ་ནི་ལ་ཨ་ནི་རྒྱལ་བ་ཨ་ནི་ང་རང་ཆོས་བརྒྱུད་རིས་སུ་མ་ཆད་པའི་གི་ཨ་ནི་བསྟན་འཛིན་དམ་པ་སྐྱེས་བུ་ཞབས་པད་བརྟན་པ་དང་དེ་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཆོས་ཚན་གཉིས་ནས་ཨ་ནི་འདི་ངའི་གནད་དོན་དེ་འདྲ་རེད། ཨ་ནི་ཞུ་ཆོག་པ་བྱས། མ་འོངས་པ་ན་ཨ་ནི་ང་རང་ཚོ་མངའ་རིས་དེ་ལ་ཨ་ནི་འདི་ལས་ལྷག་དེ་རིང་མཛད་སྒོ་ལས་ལྷག་ཡོང་ཆོག་པ་དེ་ང་རང་གིས་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་གནང་། གངས་རིན་པོ་ཆེ་བཅར་ཡས་བཙུགས་ཡས་ཟེར་འདུག་ད་གར་ད་ལོ་ཁྱོད་ཅུང་ཟད་མ་ཡོང་ན། ད་ནང་སྒར་གངས་རིན་པོ་ཆེ་སྐུ་མདུན་བཙུགས་ཡས་ཟེར་རིང་ཞེ་སྡང་ནང་བཞིན་ཆོས་ཀྱི་སྟོད་མངའ་རིས་སྐོར་གསུམ་བར་རུ་སོང་ཞིང་ནི་གདོང་བ་དང་གནས་བདག་ཞེ་སྡང་ནང་བཞིན། བསྟན་ནོ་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 མི་ལ་ན་ཚོ་མ་ཚོ་ཐུགས་ལ་གོ་ཁ་མ་ཚོ་བསམ་པ་བཟང་བ་ལ་བར་ཆད་མ་ཚོ་ཚོགས་རྒྱག་གི་དོན་མ་ཚོ་ཚོགས་པར་ཞུགས། བསྟན་ནོ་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 བསྟན་ནོ། ཚེ་རིང་། རིང་དྲག་ཡིན་ས་རེད་གོ། ཡེས། ག་རེ་བྱེད་དགོས་རེད། རེད་པས། ཨོ་ཡ་ཡ། ཨོ་ལགས་སོ། ཡག་པོ་ཞུ་མེད་ཟེར་དོ། གངས་རིན་པོ་ཆེ་པ་འདྲ་འགྲོ་ཡོད། ས་མ་རང་དེ་ཟླ་བ་དང་པོ་ལྟ་ལོང་འགྲོ་བ་དང་། འོ་ན་དང་པོ་ཚེས་15་ཉིན་མོ་དེ་ཞལ་ཁ་ཕྱེ་ཡོང་གི། ལུས་ལ་སྐུ་ཡི་བྱིན་གྱིས་རློབས། ངག་ལ་གསུང་གི་བྱིན་གྱིས་རློབས། ཡིད་ལ་ཐུགས་ཀྱི་བྱིན་གྱིས་རློབས། དབང་བཞི་བསྐུར་བར་བྱིན་གྱིས་རློབས། རྒྱུད་བཞི་ཐོབ་པར་བྱིན་གྱིས་རློབས། ལམ་བཞི་འབྱུང་བར་བྱིན་གྱིས་རློབས། སྐུ་བཞི་ཐོབ་པར་བྱིན་གྱིས་རློབས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་དེ་ཝཱ་ཏྲ་ཀ་ ཨོཾ་ཨ་ཀ་ཨབྷ་ཥིཉྩ། ཙིཏྟ་ཨབྷ་ཥིཉྩ། ཨོཾ་སརྦ་ཨབྷ་ཥིཉྩ། འདི་གི་དེབ་དེ་གི་ལྡེབ་མ་གཉིས་པ་ནང་གི་ནི་མ་རེད། འདི་ཕར་སྔོན་ཆད་ཁྲིད་བཏང་ཡས་རེད། ཁྱེད་ན་དེ་ངས་འགོ་ཟ་ཡོང་གི་རེད། ད་དུང་ལྟ་ཡོང་ན། དེ་དངོས་གནས་བྱས་ན་ཚང་མ་རིང་པོ་བྱོས། ད་དེ་རིང་པོ་བྱོས། ད་ཚང་མ་ལྟ་སོང་། ད་དེ་རླུང་འདུག་དེ་ཡུལ་ག་པ་ཞིག་ལ་ནི་ངས་མ་ཤེས་ལོག་པར་བཀའ་དྲིན་བསྐྱངས་སོང་། ད་དེ་སྔོན་ནས། ལེགས་སོ་ལེགས་སོ་ཕ་ཆོས་དེ་ཧེ་ལོ། སྙིང་སྟོབས་ཀྱི་ར་མ་པ་ལ་རེ་བཞིན་ལྟ་ནས་ཐུགས་ཀྱི་ས་གའི་གཏོར་བ་རྐྱང་པོ་དང་དེ་སེར་མ་རུང་འདྲ། ཞེན་པ་དང་མངོན་ཤེས་དག་དང་ཟུར་གྱི་ལས་མཛད་པ་སྡུག་བསྔལ་ཡུལ་གྱི་ཀུན་དགའ་སྐལ་མ་ཏོག་དང་ནུས་པར་བཟུང་བའི་དུས་ལ་བབ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གཞི། སྤྱན་རས་གཟིགས་དབང་ཆུ་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གཞི། སྤྱན་རས་གཟིགས་དབང་ཆུ་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་རྒྱ་གར་པཎ་ཆེན་ཀུན་ལ་བཀའ་དྲིན་ཆེ། པདྨ་རིན་འབྱུང་བཀའ་ལ་འབད་དུ་མེད། ནཱ་རོ་པ་ལ་སེང་གེ་མཁའ་འགྲོ། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་འབུལ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་ན། ཕན་དང་བདེ་བ་མ་ལུས་འབྱུང་བའི་གཏེར། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་ན། ཕན་དང་བདེ་བ་མ་ལུས་འབྱུང་བའི་གཏེར། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། མུག་འདི་པོ་ལ་ཇ་བླུགས་པ། ཊྲེ་ཅིག་ཁྱེར་ཤོག་ཊྲེ་ལ་ཇ་མངར་མོ་དང་བེ་ཇ་གཉིས་ཀ་མཉམ་དུ་བླུགས། འདི་སྐུ་མཁྱེན་དང་པོ་འདི་མཆོད་པ་ལ་ཕུལ་རོགས་བྱེད་དང་། འདི་མཆོད་པ་ལ་ཕུལ། མཆོད་པ་ལ་ཕུལ་ཞིབ་པ་རེད་འདི། ལགས་སོ། འོ་ཆུ། ནོར་ལྷ་ཐ་ལིང་འདི་ཁ་པེ་ད། ཐུ་མ་རེད་ལུ་རེད། ཨ་ཅག་ཐུ་མ། ཐུ་མ་འདི་ཁྲུའི་ད་ག་ལ་རང་བཞག་མ་རེད་མ་རེད། ཨིན་འདྲ་དེ་འདི་རང་བཞག་ཐུ་མ་འདི་རེད། སུས་ཀྱང་སྔ་མོ་འོ་ཆ་དེ་བྱས་ན་དེ་ཉི་མ་ལ་ནས་དགུ་ལ་ནས་བྱས། སྔར་ཚོད་གོང་ལ་དགུ་ལ་ནས་བྱས། ཨ་མ་ལགས་དེ་ལས་ཚུགས། ཨ་ལེ། འདི་མ་རེད་ཆ་སྔ་མོ། ཨ་ནི་དེ་མར་ག་ན་ད། མར་བླུགས་པ། དེ་རིང་མངའ་རིས་དར་ཆེན་ནང་ང་རྒྱུན་རིང་པོ་སླེབས་མ་སོང་། ཡིན་ནའི་གཞན་པ་ས་ཆ་གཞན་པར་ཕྱིན་ཡིན། ད་དེ་རིང་འདི་སླེབས་མི་མང་པོ་འཛོམས་ཤག་ཐུགས་རྗེ་གནང་། ནམ་ཞག་རྒྱུན་དུ་འདི་འདྲའི་འཛོམས་རོགས་བྱེད་ཟེར་ཞུ་གི་ཡིན། ཐུགས་རྗེ་ཆེ་ཟེར། ནམ་ཞག་ཞུ་བ། ཨོ་ད་དེ་རིང་མངའ་རིས་ཀྱི་དར་ཆེན་སྐུ་བཞེངས་ཕ་ག་ལ་དཔེ་མི་སྲིད་ཡག་པོ་བཙུགས་གནང་སོང་། ད་ལོ་བཙུགས་ཚར་ཚར་རེད། ད་དེ་རིང་མི་མང་དཔེ་མང་པོ་འཛོམས་ཤག་དངོས་གནས་དཔེ་ཡག་པོ་བྱུང་སོང་། ད་མ་འོངས་པ་ད་རུང་འདི་ལ་ལྷག་ཙམ་མི་སྒོ་2000་3000་འཛོམས་པ་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཨ་ནི་བཀྲ་ཤིས་བདེ་ལེགས། ང་ད་དེ་གསར་པ་ཡིན། ཡིན་ན་དར་ཆེན་སྐུ་བཞེངས་དེ་དངོས་གནས་དེ་བཞེངས་ཀྱི་ཡོད་དེ་ངས་མགོ་ཚོས་མ་སོང་ར། ཁོང་གི་ཚོགས་གཙོ་གི་དེ་བཀའ་གནང་ནས་དེ་ང་རང་ལམ་སང་ཕྱུ་པ་ཞིག་གྱོན་ནས་ཡིན། ལམ་སང་ཡོང་ཡིན། དཔེ་མི་སྲིད་ཀྱི་དགའ་བོ་དང་དཔེ་སེམས་པ་དགའ་བོ་དང་དཔེ་མི་སྲིད་ཡག་པོ་བྱུང་སོང་། དེ་མ་འོངས་པ་ཡིན་ན་ད་མི་མང་སུ་ཕེབས་པའི་གི་རེ་བ་དང་དངོས་གནས་དར་ཆེན་སྐུ་བཞེངས་དེ་གཞུག་མ་ལོ་དེ་དངོས་གནས་སོ་སོ་རྩེ་པོ་ཏ་ལ་ལ་ཕ་གིར་བཙུགས་ཐུབ་པའི་གི་སྨོན་ལམ་དང་ཕྱག་ཕྱིད་ཞུ་གི་ཡོད། ཐུགས་རྗེ་གནང་། དར་ཆེན་སྐུ་བཞེངས་འདི་ང་ཚོ་བོད་ཀྱི་ཨ་ནི་རྒྱལ་རབས་ལོ་རྒྱུས་ནང་ལ་ལྡན་པའི་ཨ་ནི་སྤྱི་ལོ་1682་ལོ་དེ་མི་དབང་དགའ་ལྡན་ཚེ་དབང་གིས་ཨ་ནི་ལ་དྭགས་དམག་མཐར་སྐྲོད་བཏང་། ཨ་ནི་གངས་རིན་པོ་ཆེ་སྐུ་མདུན་སོགས་བྱས་བྱས་དར་ཆེན་འདི་སྲིད་པ་ཆགས་པའི་དར་ཆེན། ཨ་ནི་བོད་ཆོས་ལྡན་ཞིང་ལ་ཨ་ནི་ཕྱི་དགྲ་བོ་མི་ལང་བ། ནང་སྲིན་པོ་མི་ལང་བའི་གི་དར་ཆེན་བཙུགས་བཞག་དེ་ལྷ་སྡེ་མི་སྡེ་ཡོངས་ཀྱིས་མངའ་རིས་ན་ཨ་ནི་ཟླ་བ་4་པའི་ཚེས་15་ཉིན་མོ་དེ་མངའ་རིས་དར་ཆེན་བཅས་བྱས། མངའ་རིས་སྒར་དཔོན་གཉིས་དབུ་བཞུགས་ཐོག་ནས་ཀྱི་རྫོང་དཔོན་ཁག་རེད། ཨ་ནི་ད་མངའ་རིས་ཀྱི་ཞིང་འབྲོག་རོང་གསུམ་གྱི་མི་དཔོན་པོ་ཚང་མ་འཛོམས་བྱས་དེ་རིང་དར་ཆེན་དེ་བསླང་གི་ཡོད་རེད་བྱས། དེའི་དུས་ཆེན་ཆགས་བསྡད་ཡོད་རེད་ཞུས་དེ་ཡིན།